ཤིས་ཤོག། བཀྲ་ཤིས་ཤོག། ཡར་འབྲོག་གཡུ་མཚོ་ཁ་ནས་སེང་དཀར་རྩེ། ཧི་མ་ལ་ཡའི་རི་ལ་གངས་སེང་ལྗང་། གངས་ལྗོངས་ཡུལ་ལ་རྟེན་འབྲེལ་བཟང་བོ་འགྲིག། ཧི་མ་ལ་ཡའི་རི་ལ་གངས་སེང་ལྗང་། གངས་ལྗོངས་ཡུལ་ལ་རྟེན་འབྲེལ་བཟང་བོ་འགྲིག། ག་ཤེད་ཆུང་དུས་མ་ཚེ་རིང་ལོ་བརྒྱ། བཀྲ་ཤིས་ཤོག། ཧོ། བཀྲ་ཤིས་ཤོག། ཤར་ལ་ཤོག་གོ་ད་ནི་ཡུན་རིང་བཀྲ་ཡི། བཀྲ་ཤིས་ཤོག། བཀྲ་ཤིས་ཤོག། ས་ལི་ལྗོངས་ལ་བཀྲ་ཤིས་བྱ་བ་བ་ཡི། འཛམ་གླིང་ཉི་ཟླ་གི་སོང་འགྲོ་ན་ཕེ་ཡི། གངས་ལྗོངས་ཡུལ་ལ་བདེ་སྐྱིད་འབར་བ་ཡི། འཛམ་གླིང་ཉི་ཟླ་གི་སོང་འགྲོ་ན་ཕེ་ཡི། གངས་ལྗོངས་ཡུལ་ལ་བདེ་སྐྱིད་འབར་བ་ཡི། གངས་ལྗོངས་ཡུལ་ལ་བདེ་སྐྱིད་འབར་བ་ཡི། གྲོགས་ནས་ཡག་པོ་ལེན་ཤིག་ད་ལྟ་ཤི་མི་རྣམ་པ། གླུ་ཡག་པོ་ལེན་དེ་ཤི་མི་རྣམ་པ་རྒན་འཇང་དང་འཇང་ཡང་ཚེ་རིང་དཔེ་རེད་དཔེ་རེད། ངོ་མ་དངོས་གནས་དྲང་གནས་དཔེ་རེད། རེད་ཤི་མི་རྣམ་པ་རྒྱ་སེ་མེ་ཏོག་རེ་རྒྱ་བཀྲ་ཤིས་བཟང་པོ་རེ་དོ་ཁུར་མེད་མཁན་ཚང་མས་དོ་ཁུར་རེ་རྒྱ་རུ་ཁྱོད་དངོས་གནས་དྲང་གནས་ཅིག་ལགས་སོ། རྒན་ལགས་རྣམ་པ་ཚེ་རིང་དགོས་ཚེ་རྣམ་པ་རྒན་རྣམ་པ་ཡག་པོ་རེ་ཡོང་སྲིད། གླུ་ལེན་ཡག་པོ་རེ་ཡོང་སྲིད་ད། གླུ་གི་ཐོག་ལ་འབད་བརྩོན་བཟོ་དགོས་རོགས། ད་བཀྲ་ཤིས་བཟང་པོ་རྗེས་མ་གླུ་གི་ཐོག་ལ་འབད་བརྩོན་བཟོ་དགོས་རོགས་ནི་མི་རེད། ཡ་རྒན་ཚེ་རིང་དགོས་ཚེ་ཡ་ལོས་བཟོ། ཧྥ་ཧྲི་ལོས་བཟོ། ང་ཁྱོད་ཀྱི་སློབ་མ་རེད་ཀྱི་དོན་དུ་ཧྥ་ཧྲི་དཀའ་བ་ཅི་དང་བསོད་ནམས་ཆེན་པོ་ཅིག་ཡིན་གོ་རྒན། ངོ་མ་དངོས་པོ་ཁྲ་ཅན་གྱི་ཧྥ་ཧྲི་སྐད་ཆ་ཡིན་མ་གཏོགས། དགའ་རོགས་དུ་ཤེས་ང་ཆེ་མི་གོ། ཤེས་ཆེ་ངེས་སུ་ཆེ་དགའ་མི་ཆེ་མི་ཆེ་ལས་ཤེས་མི་རྣམ་པ་གནས་མིན་མི་ཆེ། ཁྱོད་དང་འགའ་རྩ་ནས་ཁྱོད་རྒྱུ་ཅི་གཏོང་ཧོ་ཟེར་ལས་ད་ཁྱོད་ད་གི་ད་རེ་སྐྲ་ཡག་པོ་བཟོས་ཡི་ད། ནི་མི་ད། ཁ་ཚུགས་སུ་སྐྲ་སེར་པོ་བཟོ་ཧ་བའི་ཡོད་རུང་སེར་པོ་སེ་ཀ་དེ། ནི་དྲོ་ནི་རེད། དེ་ནི་མ་ཆོག་གི་མི་ཡག་འདུག་ད་ཁྱོད་སྐྲ་དེ་བཟོ་སྐྱོད་དུ་ཡོད་ཟེར་དུས་ད་ཀྱི་རེད་མ་དེ་ཁོ་དྲན་བྱུང་། ང་རུ་ཁོ་ཧྥ་ཧྲི་དྲན་བྱུང་། ད་མགོ་བདེ་བདེ་སྐྲ་མོ་ཅི་ཅི་ཡིན་འདྲི་ཡིན་འདྲི་འདྲི་འདྲི་མི་ཅི་ཅི་མདའ་རུ་མགོ་ཡིན་ས་འདྲི་སང་སང་དེ་འདྲའི་སྐྲ་མོ་ཅི་བཟོ་མི་འདུག་དེ་ད་ཡིན་ན་ཡང་མདོར་བསྡུས་ནས་བཤད་ན་ག་ལེ་ག་ལེ། བདེན་ལུང་པ་གཉིས་དེ་ཕུ་ཐག་རིང་ཟེར། དེ་ནས་རྫུན་ཨ་རག་གཉིས་དེ་རྔ་བ་ཐུང་ཟེར་སྤྲོད་ཡོད་རེད་ཅག་རེད་མེད། དེ་ནས་ག་ལེ་ག་ལེ་ཧ་གོ་རེད། ཚེ་རིང་རྒྱུ་རྣམ་པ་དེ་ནས་ཕ་ལ་ཤིག་གི་བཞུ་སྐྱོད། ཚ་ལེན་ན་ལེན་ཡ་ནས་གཏུག་དགོས་ན་ནི་ང་སྔོན་མ་མི་སྡུག་པོ་དེ་སུ་འགྲོ་ཚ་ལེ་རེད། སྡུག་པོ་འགྲོ་ས་སྡུག་པོ་འགྲོ་དེ་འདྲས་ནི་ཕ་ལ་ཤིག་གི་རྩེ་བཞུ་སྐྱོད་གཏུག་མི་ཐུབ་འདུག་རྒན་འཇོང་དང་འཇམ་དབྱངས་ཀྱི་དཔེ་སྲིད་ཡིན་ན་འདྲ། ཁྱོད་ཚོ་རྣམ་པ་ཁ་དྲོ་རྒྱུ་རྣམ་པ་ལུས་ཀྱི་ཏིས་སི་ཏིས་སི་བཟོ་རོགས་ཀྱི་འདུག་དེ་རྗེས་ཕྱིན་ད་དེ་ནས་ང་རང་གི་ཡར་རྒྱས་ཕུལ་སོང་དེ་ག་ལེ་ག་ལེ་འཚོ་གྱི་ཡོད། དྲིན་ཆེན་རྣམ་པ། ཚེ་རིང་དགོས་ཀྱི། ཡ་རེ་གི་ཟ་ཟུག་ལོང་ཁ་ལ་གོམ་པ་རེ་རེ་བཞིན་དུ་སྤོང་ཚང་དེ་ག་ལེ་རྗེས་མ་ཡར་རྒྱས་མི་ཟ་དེ་སེམས་འགྲོ་འགྲོ་རྒྱུ་མ་ལེ་མ། རེད་མི་རེད་རྒན། ཨོ་དེ་ང་ལ་སྤྲང་པོ་སྤྲང་མོ་མ་ཡ་རེ་གི་ཟ་ཟུག་གི་སློབ་གསོ་གཏོང་རྒྱུ་ཆུག་སྣེ་ཙེ་མེད་དེ་ང་ཆོ་དེ་ཉིད་ཐོག་དང་པོ་ཟེར་ལེ། རེད། དུས་ནམ་ཡང་ཁྱོད་རྗེ་རིག་འཛིན་མོ་མ་རྒྱལ་ཟེར་ལེ་ཨང་དང་པོ་ཐལ། རེད་དེ་ཧྥ་ཧྲི་ཟེར་དུ། ཨོ་ཁྱོད་ཐད་གཏོང་ནང་ཡ་ན་ད་ག་ནང་གི་རོ་ཁྱོད་དུད་འགྲོ་བཟོ་སྲིད་ཅིག་ཤོག་མ་ནི་མི་ཤེས་མི་ཐང་ཅིག་གི་ཁྱོད་ཐད་གཏོང་ནང་ནས་སྣ་རྒྱ་མཐོ་ཐོག་བས་ས་ཁྱེད་ར་ར་ཡིན་དགོས་ནི་ང་ས་དངོས་གནས་དྲང་གནས་གང་རེད་ན། རེད་དེ་དངོས་གནས་དྲང་གནས་ཧྥ་ཧྲི་རེད་དེ་རྒན་ཕ་ལ་ཤིག་གི། ཚ་ཚ་གི་ཚ་ཡེ་ན་ཡེ་ནི་བཞུ་སྐྱོད་ཟེར་སྤྲང་བོ་གི་སྐུལ་མ་ཐུབ་ན་ང་རང་གི་ག་ལེ་ཤི་ཡ་སྐད་ལ་འགྲོ་ལེ་འདྲ་མུ་ཏིག་རྟ་ལ་བརྗོད་ལེ་འདྲ་ག་ལེ་བཞུ་སྐྱོད་བཏུང་འདུག་གི་ཡ་ཧྥ་སི་རྣམ་པ་ཁ་དྲོ་རྒྱུ་ཡོད། ཚེ་རིང་དགོས་ཀྱི་རྣམ་པ། ནི་ངེས་ཚིག་ཤེས་མི་ཐང་ཅིག་རྒྱ་ཅོ་འུ་ནི་མི་འུ་རེད། མ་དེ་ཅི་ཟེར་གི་གོ་ཤོག་དྲི་པོ་ཁ་ལ་མ་སོང་ན་ཁྱེད་ཚོ་རྣམ་པ་ངོ་མ་སྐྱེ་ཨ་ཅག་སྐྱེ་ཤུགས་སྐྱེ་བདག་སྐྱེ་རྒྱ་འུ་མ་ཤོག་ཚེ་རིང་དགོས་ཀྱི་རྣམ་པ་ཡོད། ནི་ངེས་ཚིག་ཤེས་མི་ཐང་ཅིག་རྒྱ་ཅོ་འུ་རེད། ནི་མི་ཉོ་ཆོག་ཁ་ཁ་གེ་བའི་ཤེས་རེད་བཀྲ་ཤིས་བཟང་པོ་ཁོ་སང་མ་ཚེ་ལས་ཀྱི་དེ་ངས་ཟིག་གི་མདའ་ཡོང་ལང་ཁ་ནི་རྩེད་མོ་རྩེ་དུ་རྩེད་མོ་རྩེ་གི་རེད། ཁྱེད་ཀྱི་ཆུང་ཆུང་སུ་འདྲ་མྱོང་སོང་ནི་དངོས་གནས་དྲང་གནས་དགའ་སྣང་སྤྲོ་སྣང་དེ་དགའ་སོང་མ། རེད། ཐད་གཏོང་ནང་ལྟ་འདི་མི་ཐང་ཞིག་སྤྲོ་བ་བལྟས་ཐུབ་དུས་དུ་ཕ་ཚོ་རྩེད་མོ་ཁ་ནང་འཛུལ་ན་ཤ་ཚ་མོ་མ་འཛུལ་སྣ་རྒྱ་མཐོ་མཐོ་དེ་བས་མ་འདུག་ཁྱོད་དུས་ནམ་ཡང་མི་གི་ཤི་དེ་ན་སྣ་རྒྱ་མཐོ་མཐོ་དེ་གི་ཐད་གཏོང་དེ་མ་རྩ་མ་བཟོ། རེད་རྒན་འོ་ཡ་ཁ་མ་བཟོ། དེ་ངས་ཚིག་ཀློག་གི་ཐོག་ལ་ཤོག་རྒྱང་རེད། ངས་ཚིག་རྒྱ་ཅོ་འོ་ལེ་ཤི་མི་རྣམས་རྒྱ་ཅོ་འོ་འཛོམས་ཚང་མ་ཨང་གི་རྗེས་པར་འཇོག་གི་རྒྱ་ཅོ་རྒྱ་ངས་ཚིག་ཤི་མི་ཚང་མ་གོ་རེད། ཚེ་རིང་དགོས་ཀྱི་རྣམ་པ་ངོ་མ་རྒན་ཡ་ཡོད་དོན་ཡིན་ངོ་མ་དངོས་གནས་དྲང་གནས་ཀྱི་ཚེ་རིང་དགོས་ཀྱི་རྣམ་པ། དེ་དངོས་གནས་དྲང་གནས་རྒྱ་ཅོ་འོ་འཛོམས་ཅུ་ཅུ་རེད། དངོས་གནས་རེད། རྒྱ་ཅོ་འོ་འཛོམས་ཅུ་ཅུ། པ་པ་པ་གེ་རུ་རེད། ང་ས་བ་དྲིན་ཆེན་ཕ་མའི་ཁ་བརྡ་རེད། བླ་མ་བཟང་པོའི་བསླབ་བྱ་རེད། ཧྥ་ཧྲི་རེད། མ་ཚད་མེད། ང་ལས་རྒན་འཇམ་དབྱངས་ལས་ང་སྡུག་པོ་ཅིག་རེད་སོང་ན་ཁོ་ལ་མོ་ཙི་སྐར་མ་གཅིག་གི་ཧྥ་ཧྲི་ཁོ་ལ་ལྟ་སོ་ཅི་ཡོད་མ་རེད། ཁོ་རང་ལ་མ་ཡིན་སྔོན་ནས་ཁོ་རང་ལ་གཅིག་དགོས་ན་ཡོད་རེད། ཆ་རྐྱེན་ཕུན་སུམ་ཚོགས་པ་ཅིག་མེད་འདྲ་དཀོན་པོ་རེད་དེ། དེ་ནས་ཅི་ཟེར་གི་རེད། ང་ལ་དེ་ཟེར་རེ་ཞིག་མི་གདའ་གོ་བསམ་ནས་དེ་ནས་ང་ལ་དེ་བཟོ་དེ་རེད། ངས་དེ་ཞུ་སྐྱེ་མི་ཐུབ་ཅི་ཐུབ་གི་ཁ་དྲོ་རྒྱུ། ཚེ་རིང་དགོས་རྒྱུ་དེ་འོང་ད་སོང་འོང་ངས་དྲང་བོ་ཅིག་བཤད་ཡ་ཡིན་ན་འོང་ཁྱོད་བཤད་ང་བཟོ་མ་འོ་ཟེར་རེད། ལོས་ཡིན་ལོས་ད། ཁྱོད་ཀྱི་ང་ལ་ཁྱོད་ང་ལ་ཚོ་ཆ་རྫོགས་གི་དོ་ཆེ་འོ་རེད་མེད་འོ་རེད་རྒྱུ་དེ་སྤྱི་གཏོང་གི་དེ་ང་གཉིས་ཀྱི་རིན་ཐང་དེ་ཆུང་རུ་ཆུང་རུ་འགྲོ་རྒྱུ་འདྲ་རེད། མི་མི་རིགས་རྫུན་མ་ཙམ་མིན། རྒྱུ་མཚན་ཆི་ཟེར་ན་ཁྱོད་ང་ལ་དགེ་རྒན་རྫ་ཧ་བ་རེད། སྣེ་ཚེ་ན་ན་ཚ་ཚ་དེ་དགེ་རྒན། སྣེ་ཚེ་དེ་ངོ་ས་མེད་རེད། དགེ་རྒན་ང་རེ་རེ་རྫ་ཧ་བ་རེད། དེ་ནི་དེ་ཁ་དེ་ན་ལ་དེ་ང་གི་དགེ་རྒན་དེ་ཆེ་ཆེ་རེད་མ་ངེ་རེད་ཟེར་དེ་ཁྱོད་མཚམས་མ་སྣེ་ཚེ། དེ་ཁོ་ཡ་སྣེ་ཚེ་མི་ཚེ་ང་སྣེ་ཚེ་དགའ་མི་བྱེད། ཆོག་གི་དངུལ་ནི་སྤྲང་མོ་གཏོང་ནི་མི་དགའ་མི་བྱེད་ཁོ་རེད། རྫུན་མ་ཙམ་མེད་དོན་དངུལ་ཐོག་དེ་ཆོག་ངེ་ཟིག་གི་ཅི་དུ་ཡ་ར་གི་ས་སུ་ཁ་ལ་མི་མེད་མི་མེད་པའི་ཅི་དེ་ལ་ཡོང་གི་ཐོག་ལ་དེ་འབེན་ཚུ་ཟུག་ཤོག་དེ་ང་གི་ཕར་ཆོག་ལ། ནུས་པ་ཆེ་ཡོད་གང་ཡོད་ཐོག་ལ་དེ་ང་ཆོག་ཤོག་ཆེན་པོ་མ་ཧོན་དེ་ང་ངོ་མ་མི་མཐའ་རེད་རེད་ལས་ཤི་མི་ནང་པ། དེ་མིན་དེ་རང་ནུས་པ་མ་རྩ་མེད་ལས་རོགས་རྒྱ་ཟིག་གི་ནི་རྫུན་རེད་དེ་རྫུན་རེད། ཡ་ལོ་རྒྱ། ཡ་དེ་ངས་རུ་བ་རུ་ཅིག་གོ་དེ་ལས། ད་ང་ ངས་ད་སོང་ཁོ་རང་ཆབ་མདོ་ལ་ཡོད་ཡིན། ཆབ་མདོ་ལོ་ཆབ་མདོ་ད་ང་ཉི་མ་འདི་ད་རན་ལས། ཨོ་ལས་ཀ་མོ་ཧོ་དེ་ནི་དཀའ་ལས་འདྲ་ཡོང་འདྲ་རེད་ཤོག་ད་ན་ཆབ་མདོ་ལོ་ག་ཁོང་དེ་མཛད་སྒོ་སྤེལ་འོང་ཆུ་བའི་ནི་ཆ་ཁོ་རང་། ཉིན་མཚན་མའི་ལས་ཀ་འདྲ་ད་དགོང་ཁ་པི་རེ་ས་ཐད་གཏོང་མ་བས་ན་མི་རེད་དོ་མི་ཟེར་ད་དངོས་གནས་དྲང་གནས་ད་འོ་འདྲ་ཕོ་ཤོག་སུ་དགོང་ལ་ཁེལ་འདུག་རྒན་ད་ཅི་འཇོན་ད་པ་རྒན་གྱིས་འཇོན་ད་མ་རེད་གོ་ནག་ཆུ་ལ་སྐྱིད་ཡོད་ཟེར་གི་དེ། འོ་རེད་འོ་རེད་འོ་རེད། ནག་ཆུ་ལ་སྐྱིད་དེ་ཆབ་མདོ་ལ་གཡང་སྐྱིད་གསུམ་པ། གཡང་སྐྱིད་གསུམ་པ། དེ་རྒན་ཁྱོད་ཀྱི་འདི་ན་འོ་ཚུ་ཅི་ཁུ་གཏོང་འདྲ་ལེན་སེ་མི་འདྲ་རེད་འདྲ་རེད་ག་ཅི་རེད། ད་ང་འདི་དེ་ནི་དབང་འདུས་འོ་ལེ་ཆེ་རོགས་སློབ་པ། ཨོ་ཡོད་རེད་ཡོད་རེད། དབང་འདུས་གོང་དུ། ངེད་གཉིས་ཚོགས་ཉུལ་དེ་ནི་ཚང་མ་ས་དེ་མཛེས་བཟོ་བཟོས་དེ་འགྲོ་བས་ལེ་རེད་ལེ། ད་རྒྱ་ཚོང་ལ་ཉི་མ་ཤར་གཏོང་ཚུལ་ལ་བུ་ཡུག་ཚུགས་རེད་ཧ་ཧྲི་རེད། སྔོན་མ་ནས་དེ་དབང་འདུས་དེ་སྔོན་མ་ནས་གཡང་སྐྱིད་གསུམ་པ་ཀྱི་དེ་ནི་དེ་འདྲ་ན་ཀྱི་རེད་དེ་ཡོད་རེད་དེ་ཆི་རེད་གོ་དེ་ རེད་རེད་འོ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 ་རེད། གཡང་སྐྱིད་གསུམ་པ་དེ་ནང་མ་ཤི་པོ་ཅི་ཡོད་ཧ་ཧྲི་ཡོད། ད་སོང་རྫོང་མ་ལ་སེམས་མི་དེ་དབང་འདུས་དེ་ནང་ལ་འོང་གུ་ན་ཅི་ཡོད་འདི་རེད་ག་ཅི་རེད་གི། རེད་རེད་རེད། དབང་འདུས་རེད་ལ་དབང་འདུས་རེད་ལ། ད་ཉི་མ་མང་ཙམ་རྒྱ་ཤོག་ཤི་མི་རྣམ་པ་དེ་འདྲའི་ཙམ་ད་ག་ཏོ་དེ་འདྲའི་ཙམ་དོ་ཁུར་མེད་མཁན་ཚང་མས་དོ་ཁུར་རྒྱག་དགོས། དེ་ང་གི་སོང་ཤ་འཇམ་དབྱངས་ལ་རྒྱ་ཅོག་ཡིན་ནམ་ཤི་མི་ཚང་མ་ཐོན་ཁྱེད་ལ་ང་གི་ནང་ལོགས་ཀྱི་གླུ་གར་ཁང་གི་མཛེས་བཟོ་རྣམ་པ་གླུ་ལེན་ས་བྲོ་འཁྲབ་ས་ང་དེ་གི་ཡུལ་དངོས་ལ་ཐད་གཏོང་དེ་འདྲ་བའི་འོང་ཚང་ཚང་ལ་ཤི་མི་ཐོན་ཁྱེད་ད་ལྟ་འདུག་ལོང་དུ་མི་ཤ་ཚ་འོ་ས་ད་ང་ལ་ཤ་ཀ་རུ་ཀ་གི་དགའ་འདུམ་དེ་འདྲ་འོ་ས་ད་བཀྲ་ཤིས་དང་འདྲ་དེ་ད་ཕྱི་དྲོ་རྫོང་མི་ཤི་ནི་མི་རྫོང་ལ་ང་གི་ཆ་འདོན་འདྲ་འགྲོ་སོང་འདུག་སོ་ཆེན་པོ་གཏོང་ཚ་ལེ། དེ་ངས་ཀྱི་ཚོང་ཡག་མི་ཡག་རྫོགས་ཀྱི་དེ་ནི་དེ་འཇིག་གི་འཇིག་རྟེན་གྱི་ཆོས་ཉིད་རེད། སོ་རྩལ་ནི་བོ་རང་རང་ས་རེད་སོགས་ཀྱི་དེ་དགུ་གཉིས་ཀྱི་ཐད་ཀ་ནས་ངས་ཀྱི་བསོད་ནམས་ཐོབ་པ་ཆ་ས་ཆ་གི་ཐོག་ནས་དེ་ད་ལས་ལོང་འགྲོ་རྫོགས་ཀྱི་དེ་ལ་ཡ་ཆ་གོ་རུང་དེ་ནས་ཚེ་རྫོགས་ཤི་ས་མི་ད་ལ་ཤི་མི་རྣམ་པ་དེ་འགྲོ་རེད། ད་དེ་ཚང་མ་ཡིན་མ་གི་རྒྱ་ཅོ་གོང་མོ་མོ་དེ་སྔ་བོ་ང་ལ་གནང་མྱོང་དེ་ད་རང་ཁྱེད་རྣམ་པ་གི་དེ་ནི་ང་སློབ་པ་ཆུང་ཆུང་འཇམ་དབྱངས་ལ། ཤ་ཚ་ལ་ལྟ་ཟེར་ན་ཆོག་དགེ་ཡ་ལ་ལྟ་ཟེར་ན་ཆོག་ནེ་མི་ཆོག་ང་འདྲ་ནི་ཁྱེད་ཚོ་གི་ཟླའོ། དེ་ཤི་མོ་མོ་དེ་ང་ནེ་མི་ཆེ་འོ་ནོ་ཤ་འདོད་ཡི་ཟླའོ། ལས་སྤྲང་མོ་འདྲ་ཡི་ཆེ་འཇོན་དང་འཇོན་ཡི་འོ་ནོ་ཤ་ཡི་དེ་མཐའ་ན་སྤྲོ་མི་རེ་རེ་བཙལ་འོང་དུས་ད་ང་ག་གླེང་འོང་དུས་དཔེར་ན། ངི་རྫུན་མ་རྩ་རྫོགས་ལེ་ངོ་གི་ས་ནས་མོ་རྩ་བཙལ་མི་འགྲོ་ང་ཤི་མི་ཐོང་ཆེ་ཡ་ད་ཕྲུག་རྫོགས་དགོས་ན་ང་ངོ་ཚ་འོང་འདུག་རང་ས་ལ་ཨུ་ད་མི་ད་མི་ད་ངི་རྫུན་མ་རྩ་དངོས་གནས་དྲང་གནས་ཁོ་མི་ཅི་གཏོང་གི་ཆི་རྫོགས་གི་ཟླའོ། ངོ་གི་པུ་པུ་ནང་ལ་འུ་བདེ་མི་བདེ་ནི་དེ་ཡི་བི་ན་ཡ་ད་ཅི་ཡ་ལེ་རེད་སོང་ནོག་ཚོགས་རྫོགས་དགོས་ན་སུ་གཏོང་གི་ཟིན་པ་རྫོགས་ཀྱི་དེ་གཏོང་དགོས། ང་ལ་དངོས་པོ་ཕྲ་རྒྱས་ཀྱི་ཆེ་གི་ངོ་གི་པ་པ་ཆེ་ཆེ་བའི་པ་པ་ཆེ་ཆེ་བའི་དེ་ཆེ་གི་རེ་རེ་བཞིན་དུ་འོང་ཤི་མི་ཐང་ཆེ་ད་ཆེ་གི་གི་རྒྱ་མཚོ་ཆུ་དེ་མ་ཚོ་མ་ཆོག་ཚོ་ང་གི་ག་ཚིག་ཡིག་ཚོ་ཆེ་ཅའུ་འཁྲི་རེ་པི་ཚོ་རེ་ཤི་མི་ཐང་ཆེ་གི་རེ་ལེ། ནི་དྲ་ག་དེ་འདི། རྒན་ཁྱོད་ཉོ་དུས་རྒྱུན་ནེ་པ་ལ་རོགས་པ་བཟོ་འདུག་མོད་བོད་པ་གི་བུ་མོ་འདྲ་དེ་སུ་སུ་རེད་འདི་རེད། ཨ་ཅག་ཨོ་མོ། ཨ་ཅག་ཨོ་མོ་ཟེར་ན་ག་ནས་རེད་ད་རེད། ཨོ་སེ་འདི་གི་རེ་ལེ་ལིན་འགྲིག་ལིན་ཀྲི། ད་ཁྱོད་གཉིས་ཀྱི་ཧྥ་ཧྲི་ཡག་པོ་ཅིག་བཟོ་འདུག་ག་ལ་ག་དངོས་གནས་དྲང་གནས་ཀྱི། ཨོ་ད་ཆོག་འོང་རྗེས་མ་དེ་འདྲ་དེ་ཤོག་ཡག་པོ་རྒྱག་དགོས་དེ་རྗེས་མ་དེ་འདྲ་རོགས་པ་ཐོན་ཐོན་ལ་རིང་བོ་རེད། དེ་འདྲའི་ཡས་ཀྱི་འདི་ཡོད་གོ་རྒན་ཧྥ་ངོ་མ་དངོས་གནས་དྲང་གནས་ཡོད་བྱུང་། ཡ། ང་ཁ་ཚ་ཚ་དེ་ཡིན་ནའི་སེམས་སྡུག་པོ་མེད་གོ་རྒན། ཡ་ཡ་ད་དེ་བཏང་དེ་ཡུན་རིང་པོ་གནས་གོ། དེ་མིན་ད་ཤོག་རྒྱག་གོ། ད་ཆི་མེད་དོ་གོ་ཆི་མེད་དེ་སོང་ཉིན་སོང་སྔ་ལ་ལ་ཐད་གཏོང་ཡོང་དུ་ང་ཉོ་ཤོག་ཨོ། མ་ཡ་རྒན་ཨོ་ཡ་ཁ་དྲོ། ཡ་བཀྲ་ཤིས། ཡ་ནོ་མ་ཉིན་མི་ལ་ཞིག་ནོ་ཡ་ལོ་ཁང་ཞིག་གཏོང་། ཡ་བཀྲ་ཤིས་བཀྲ་ཤིས་ཡ་བཀྲ་ཤིས་ཡ། ཡ་ཤེས་མི་རྣམ་པ་ད་ངས་སུ་ཉིན་གཅིག་ཨེ་བཟོ། ཁྱོད་ཚོ་དང་པོ་རེ་ཡོང་ད་ཉིན་གཅིག་ཨེ་བཟོ། ཉིན་གཅིག་བཟོ་སུ་ཡོང་ན་ངས་སུ་རྩེད་མོ་ཁ་མཚར་ཆ་རེ་བཟོ་གླུ་དབྱངས་ཆ་རེ་གཏོང་ཉིན། ཁྱི་འགྲོ་བཟོ་ཁྱེད་རྣམ་པ་ཁྱི་འགྲོ་བསམ་ཤོག 感谢抖音官方，感谢抖音平台，我是正能量直播，正能量直播。大家都一起点点赞好不好？一起点点赞，感谢你们，感谢你们，感谢你们。ང་ཚོ་ཡ་ཡ་འགྲོ་དུས་སོ་ཡ་རི་ལོ། ཁ་བ་མ་མ་འབའ་ཤོང་བཀྲ་ལ་ཤིས་པའི་རྒྱ་མཚོ་ན་ང་ཤ་ཤོང་། ཁ་བ་འབབ་པའི་རྗེས་ལ་སོ་ཡ་རི་ལོ། ཁ་ཤི་ཉི་མ་དྲོ་ཤོང་བཀྲ་ལ་ཤིས་པའི་རྒྱ་མཚོ་ན་ང་ཤ་ཤོང་། ཁ་ཤི་ཉི་མ་དྲོ་ཤོང་བཀྲ་ལ་ཤིས་པའི་རྒྱ་མཚོ་ན་ང་ཤ་ཤོང་། ང་ལ་གྲོགས་པོ་ཡོད་རེད། ཞེ་ད་ཆེམ་མཐུན་ཡོད་རེད། ཨ་ས་ཆེ་བའི་མི་དེ་ང་ལ་དགོས་པ་མི་འདུག་ཨ་ས་ཆེ་བའི་མི་དེ་ང་ལ་དགོས་པ་མི་འདུག་ང་ལ་ཆུང་དུས་ཡོད་རེད། ལོ་གཅིག་སེམས་ཀྱི་ཡོད་རེད། ཁྲེལ་ཡོད་མེད་པའི་བྱམས་པ་ང་ལ་དགོས་པ་མི་འདུག་ཁྲེལ་ཡོད་མེད་པའི་བྱམས་པ་ང་ལ་དགོས་པ་མི་འདུག་ང་ལ་ཕ་གི་ཡོད་རེད། ཡོང་ས་སོ་ཡི་ཡོད་རེད། ང་མ་ལོག་གི་སྐད་དེ་ང་ལ་དགོས་པ་མི་འདུག་ར་མ་ལོག་གི་སྐད་དེ་ང་ལ་དགོས་པ་མི་འདུག་ཡང་དགོས་ཡང་དགོས་འཕྲིན་ཚོགས་ཡང་དགོས་ཀ་ཁ་ག་ང་ཡང་དགོས། སྤྱི་ཚང་དང་འདྲ་བཙོང་ཁུ་བུ་མོ་ཡང་དགོས་ཁ་དྲོ་ཁ་དྲོ་ཁྱེད་རྣམ་པ་གི་ལས་བྱེད་ནང་། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ངས་སུ་ཡིག་ཆེ་འདྲ་འདྲ་གཏོང་ཤེས་མི་རྣམ་པ། ཡིག་ཙི་ནི་རེ་གཏོང་དེ་ཉན་ནི་རེད། ཅི་གཏོང་ཤེས་འདྲ་ཅི་བཟོ་འདུག་ཤོད། ཡ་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 ད་གཞས་ཉན་དགོས་ལེ་ར་ར་ངས་ཡ། ཁྱོད་ད། ཁྱོད་ཐ་ན་ཕ་ད་ཁྱེད་ཚོ་གི་ནི་རེད་ད། གཞས་བཏང་གཞུང་ལ་ཐོག་སོ་རེད་ང་ཉན་གཞུང་སེམས་མི་རེད་བས་ད་ར་ད་ཚུམ་དེ། ད་རྒྱུག་རྒྱུག་མེ་ཏོག་འཐུ་རྒྱུ་རེད། ཨོ་ཡ་ཨོ་ཡ་ད་དེ་རེད་ད་ད། རྒྱུག་རྒྱུག་མེ་ཏོག་འཐུ་རྒྱུ། བཀའ་དྲིན་ཆེ་ཐུགས་རྗེ་གནང་། བོད་ལྗོངས་ནི་གླུ་གར་གྱི་རྒྱ་མཚོ་དང་རོལ་དབྱངས་ཀྱི་ཕ་ས་ཡིན་ཟེར་ནས་བཤད་སྲོལ་ཡོད། དེ་བཞིན་སྟོད་ལ་མངའ་རིས་སྐོར་གསུམ་དང་བར་ལ་དབུས་གཙང་རུ་བཞི་སྨད་ལ་མདོ་ཁམས་སྒང་དྲུག་སྒང་དྲུག་ས་ཡི་ཐིག་ལེ། ཕྱོགས་ཀྱི་རི་བོ་བཞིན་དུ་འཚོ་ཞིང་གནས་པའི་གི་ཡུལ་མི་སྤུན་ཟླ་རྣམ་པ་དང་ལྷག་པར་དུ་ཆུ་བཞི་སྒང་དྲུག་ནས་འཛོམས་ཡོང་བའི་གི་ང་རྒན་ང་རང་ཉིད་ཀྱི་ཐད་གཏོང་ནང་ལ་བཞུགས་བཞིན་པའི་གི་ཧྥན་སི་ཡོངས་སུ་རྫོགས་པ་ལ་འཚམས་འདྲི། སྐུ་ལུས་རི་རྒྱལ་ལྷུན་པོ་ལ་ན་ཚ་མེད་པ་དང་སེམས་ལ་སྡུག་བསྔལ་མེད་པ་ཚེ་ལ་བར་ཆད་མེད་པའི་ཆེད་དུ། བདག་རང་ཉིད་ལ་སྙན་མོ་ངག་གི་འགྱུར་ཁུག་ཅིག་མེད་ན་ཡང་གླུ་དབྱངས་བླང་རྒྱུ་ནི་ཆེས་དགའ་བའི་བྱ་བ་ཅིག་ཡིན་པའི་ཆ་ནས། གཞིས་མི་གྲོགས་པོ་རྣམ་པའི་སྙན་ལམ་དུ། བླ་མ་བཟང་པོ་ཞེས་པའི་གླུ་དབྱངས་ཅིག་གི་མཆོད་པ་འབུལ་རྒྱུ་ཡིན་པས་ཁྱེད་ཅག་གི་བསམ་དོན་ཐམས་ཅད་གེགས་མེད་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། ཐུགས་རྗེ་ཆེ། ཚེ་རིང་ལོ་བརྒྱ། དགའ་བསུ། བླ་མ་བཟང་པོ་སེམས་ཅན་དང་ནི་ཡོད་སོ་ཡ་ལ་སོ། སྐུ་ཚེ་ཁྲི་ལོ་དམ་པའི་སྨོན་ལམ་འདེབས། སྐུ་ཚེ་ཁྲི་ལོ་དམ་པའི་སྨོན་ལམ་འདེབས། དེ་ཡོད་ད་ཅག་རེད་མེད། སོ་ཡ་ལ་སོ། ལུང་ཐང་ཡ་ངི་ད་ལྟར་འཕེལ་བའི་བཀྲ་ཤིས། ལུང་ཐང་ཡ་ངི་ད་ལྟར་འཕེལ་བའི་བཀྲ་ཤིས། རྒན་ལགས་རྣམ་པ་བཀྲ་ཤིས་བདེ་ལེགས། ཚེ་རིང་དགོས་ཀྱི་རྣམ་པ་ད་ཏིས་འགག་དེ་ཡོད་འགྲོ། དགོངས་དག་ཐུགས་བདེ་ཞུ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། སྐྱོན་ནི་མ་སྐྱོན་ནི་མ། ཁྱེད་ཚོ་དགོས་ནི་རེད། ད་སྐད་ཟེར་བ་དེ་འགའ་ཡ་སྲིད་པ་རེད་ཟེར། ཡིན་ན་ཡང་དགའ་ཤོས་དེ་ལ་ཡང་ཡིན་ཚ་ནི་ཁྱེད་ཚོ་དགོས་རེད། བཏང་འོང་རྒྱུ་དེ་རང་གི་ཡོད་འགན་རེད་ཟེར། ཡིན་ན་ཡང་དེ་རིང་འགའ་ན་ཡང་སང་ཉིན་བྱུང་ཡོང་པ་དེ་འདྲ་ཡོད་སྲིད་པ་རེད་ཟེར། སང་ཉིན་སྐད་ངག་སྙན་པོ་དེ་འདྲ་ཡོད་ལེ་རེད། དེ་རིང་འགའ་ན་སྤྲིན་ཁྲ་རེད། ཤ་གི་མ་གི་རེད་ཨ། ད་གི་བཟང་གི་བཟང་གི། རེད། ད་སོང་རྒན་གི་རྫོང་འདུག་རྒྱུ་དེ་རེད། ཁྱེད་ཚོ་གོ་དང་ཤ་ཉེ་ག་ག་ག་ཡི་ད། དེ་ད་སོང་རྒན་པད་མ་དབང་ཆེན་གི་རྫོང་འདུག་རྒྱུ་དེ་དེ་རེད་ར། དེ་ནི་འཇིག་རྟེན་མྱི་ཟེར་གྱི་དེ་ལ་དེ་ནི་ས་ལ་ཤ་རེ་སྔོ་རེད། མི་ལ་ཤི་རེ་སྡུག་རེད། རྟ་ལ་མཐོ་རེ་དམའ་རེད་ཟེར། ཕོ་སུ་ལའོ་ཤི་སྡུག་ཤི་ཆུང་ཆུང་གི་མི་ཚེ་ཆེ་འགྲོ་མི་འགྲོ་མ་ཅི་ཡོད་ད་ལེ་མ་རེད། ནང་པ་སངས་རྒྱས་བཅོམ་ལྡན་འདས་འདི་ཡིན་ནའོ་སྐུ་སངས་རྒྱས་གཉའ་ལས་འདས་གི་རེད། ཕོ་སུ་འདྲ་ཡིན་ན་ཚང་མ་ཐམས་ཅད་དེ་འདྲ་རེད། ཤི་ཆུང་ཆུང་གི་མི་ཚེ་ཆོད་མི་སུ་ཡོད་མ་རེད། སྡུག་ཆུང་ཆུང་གི་མི་ཚེ་ཆོད་མི་སུ་ཡོད་མ་རེད། ང་མི་ཆུང་ཆུང་རེད་གི་སྐད་ཆ་ཆེན་པོ་རེད། ཁྱེད་ལ་ཤེས་ལེ་མེད་ཤ་ཉེ་ག་ག་གི་ད། ཁྱེད་ཚོ་གོ་དའོ། ཧོ། ཕ་ཡི་ཁམས་པ་རེད་ཉུང་གི། མ་ཡི་གླང་ཁོག་རེད་ཉུང་གི། དོན་དུ་འཛུལ་རྒྱུ་ལ་ཅི་ནི་ཡོད་མ་དེ་དེ། ལ་ངའི་ནོ་དོན་ནི་མི་ཚོ་ལེ། ཁྱེད་ཚོ་གོ་དའོ། དཀའ་ལས་མ་རྒྱག་ན་འབྲས་བུ་ཐོན་རྒྱུ་ཡོད་དོ་དེ་ཅོ་རེད་ཟེར་ན་སྤྲང་པོ་རེད། སྤྲང་པོ་ཤ་ཉེ་ག་ག་གི་དེ། ཧྲག་གི་ཧྲག་གི་བཟང་གི་བཟང་གི། དོ་ཁུར་དོ་ཁུར་བྱ་གིན། རེད་ལ་རྒན་པད་མ་དབང་ཆེན། དེ་རེད་རེད་དེ་རེད། ཉི་མ་ཨ་ཙག་སེར་པོ་དཀའ་ལས་མི་རྒྱག་ནས་འབྲས་བུ་ཐོན་གི་ཅི་རེད་ཟེར་ན་སྤྲང་པོ་རེད་སྤྲང་པོ། ཁྱེད་ཀྱིས་དེ་ནས་དཀའ་ལས་མི་རྒྱག་ཤ་ཚ་གོ་དང་། དཀའ་ལས་མི་རྒྱག་འདུག་འཇོག་ལི་མ་ཟེར། ལས་ཀ་ཚོ་རྒྱུ་དེ་ལས་རིམ་པས་མཐོང་འགྲོ་འཇོག་ལི་མ་རེད་དུ་ཤ་ཉེ་ག་ག་གི། ལྷ་དོ་ནི་མི་ཚོ་ལེ། ལྷ་ངི་མི་ཚོ་ནི་གི་ཅིག་གི་མི་ཁེ་ཚ་རེད། ད་དོ་ཁུར་རྒྱག་གི་མི་ད་རང་ཚ་ང་ལ་དགའ་ཚོ་ནི་གོ་ས་མ་ནི་ནི་ཨ། ཅིག་གི་ཁ་ནི་དོ་ཁུར་འགྲོ་བ་རྒྱག་སི་མི་ད་འོ་ཆོ་དོ་ཁུར་རྒྱག་སི་ཡིན་སི་ནི་རེད་མི་ཚོ། ཅིག་གི་པ་ཀ་ནི་ཁྲི་ཐུབ་པ་བན་ངོ་རེད་དུ་ཉི་མ་ཨ་ཙང་སབ་ཀྱི་ཚ་ལེ་རེད་དུ་ཨ་ཤ་ཉེ་ག་ག་གི་དེ་འདྲ་ཅིག་ཚ་བོ་བཟོ་ལི་མ་རེད་ད། གྲོགས་པོ་རྣམ་པ་དོན་དག་འདྲ་ཡིན་ན་ང་འགག་བསྡད་ཡོད། དྲིན་ཆེན་རྣམ་པ་དངོས་གནས་དྲང་གནས་ཀྱི་ང་འགག་བསྡད་ཡོད། ཁྱོད་ཚོ་རྣམ་པ་ཀོ་དུས་རྒྱུན་ང་ལ་སྐད་ཡོད་ཟེར་གྱི་རྫུན་ལ་མིན་ཏེ་ང་དེ་ནས་སྔོན་པོ་ཁྲ་ཅན་གྱི་འགག་བསྡད་ཡོད། དྲག་ཚང་མ་ཐམས་ཅད་སྐད་མ་ཚ་ལ་ཅི་ནས་བཀྱག་འདུག་རྒྱུ་འགྲོ་མ་ཅི་ཡོད་མ་འདྲ། ཧྥ་ཧྲི་ཡོད་མ་འདྲ་མི་ཚོ་དེ་སྐད་བཀྱག་ཅི་ཡོད་རེད། ང་དེ་རིང་ཁ་ཚོགས་དག་ཆམ་པ།